སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ས་གནས་སུ་ཞབས་སོར་འཁོད་ནས་མི་མང་དང་ཆོས་འབྲེལ་ཐོག་མ་དེ་ཉིན་གསུམ་གྱི་རིང་མདང་དགོང་ཕྱི་ཟླ་7པའི་ཚེས་28ནས་འགོ་བཙུགས་ཏེ་དེ་རིང་ཉིན་གཉིས་པའི་རིང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉིན་དང་པོ་ནས་ཨ་ནི་སྤྱོད་འཇུག་ལས་འཕྲོས་པའི་གཤེགས་པའི་ལེའུ་ནས་འགོ་བཙུགས་གནང་སྟེ་བཀའ་སློབ་གསུང་ཆོས་སྩལ་གནང་སོང་། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་སྙིང་པོ་ལ། དལ་འབྱོར་མི་ལུས་ཤིག་ཐོབ་པའི་ཨ་ནི་དོན་སྙིང་པོ་ལ་ཚང་མས་བྱང་ཆུབ་སེམས་དཔའ་དང་ཨ་ནི་སྟོང་ཉིད་ཀྱི་ལྟ་བ་སྒོམ་རྒྱུ་གལ་ཆེན་པོ་ཡིན་པ་གསུངས་གནང་སོང་། ང་རང་ཚོས་དལ་འབྱོར་གྱི་མི་ལུས་ཐོབ་པ་དེ་ཨ་ནི་དོན་དང་ལྡན་པ་ཅིག་ད་བྱེད་ཡག་བྱས་ནས་གང་ལྟར་ཨ་ནི་སྙིང་པོ་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་བསྒོམས་ནས་ཨ་ནི་ད་ལྟ་ཡིན་ནའི་སེམས་སྐྱིད་པ། ཀུན་དང་མཐུན་པ། དེ་འདྲའི་གཅིག་གི་ཐོག་ནས་ཨེ་ནི་གང་ལྟར་ས་ལམ་རིམ་གྱིས་བགྲོད་ནས་མཐར་ཨེ་ནི་མངོན་པར་རྫོགས་པར་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཅིག་གི་གང་ལྟར་ང་རང་ཚོའི་དམིགས་ཡུལ་འདི་བཟུང་ནས། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་ཡ་དེ། རང་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། གཞན་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། གང་ལྟར་འཕྲལ་དུ་བདེ་བ་ཡང་བྱང་ཆུབ་ཀྱི་སེམས། ཕུགས་ལ་ཕན་པ་ཡང་བྱང་ཆུབ་ཀྱི་སེམས། ད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཞེ་པོ་ཅིག་གི་ཕན་ཐོགས་ཆེན་པོ་རེད་ཤག་ཏོག་དབྱིབས་ནད་ཡམས་རྐྱེན་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལན་ལ་དྭགས་ས་གནས་སུ་ཕེབས་པ་དེ་མགོན་པོ་མཆོག་གི་ཨ་ནི་ཕྱིར་སྐྱོད་ཐོག་མ་དེ་ཆགས་འདུག་ལ། ལ་དྭགས་ས་གནས་ལ་བརྩིས་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔོན་ཨ་ནི་ལོ་མཐའ་མ་དེ་ཕྱི་ལོ་2018ལོར་ཕེབས་འདུག་པས། ཨ་ནི་ད་ལན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ལ་དྭགས་དད་ལྡན་མི་མང་དང་ཡང་འཛམ་གླིང་ཕྱོགས་མཐའ་ཁག་འདྲ་མིན་ནས་ཨ་ནི་ཆོས་ཞུ་བ་ཕེབས་མཁན་མང་པོ་འདུག་པས། ཨ་ནི་ཁོ་རང་ཚོ་འགའ་ཞིག་ལ་དུས་ཡུན་རིང་པོ་ཞིག་གི་རྗེས་སུ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དངོས་སུ་གསུང་ཆོས་བཀའ་སློབ་ཨ་ནི་མཇལ་བར་ཁོ་རང་ཚོའི་ཚོར་བ་དྲིས་པ་དག་གསན་གཟིགས་གནང་བ་ཞུ། ང་ཅང་སྐྲག་པོ་ཙང་ང་ངོ་ཚ་ནོ་ཞིག་ང་ས་ཡི་ལ་ཅང་། ང་རང་དེ་རིང་ཅི་ནས་ཀྱང་སེམས་ཐད་པོ་དང་དགའ་མོ་བྱུང་། རྩ་བའི་བླ་མ་མཇལ་རྒྱུ་ཐོབ་པས་ཡང་བསྐྱར་ག་དུས་མཇལ་རྒྱུ་ཐོབ་མིན་ཧ་གོ་རྒྱུ་མེད་དུས་ད་ང་ཤི་ན་འགྱོད་པ་མེད། བྱིན་རླབས་ཆེན་པོ་བྱུང་། རྒྱལ་བ་རིན་པོ་ཆེ་ལ་བྱིན་རླབས་ཆེ་སོང་། ད་གནམ་གྱི་དཀྱིལ་ལོག་ས་ཕྱོགས་དཀྱིལ་ལོག་ཨོ་ད་སྐྱིད་པོ་བྱུང་། དགའ་པོ་བྱུང་། ང་ནི་དངོས་གནས་འདི་ལ་སྐྱེ་བ་དང་འདི་ལ་ག་པར་ཡོད་མེད་དངོས་གནས་ཡོད་མ་རེད། ང་རང་ཚོ་ལ་བསོད་ནམས་བསགས། ད་འདི་ཐོག་ལ་ད་ལྟ་གསུང་ཆོས་མཇལ་ར་ལོ་མང་པོ་རྗེས་སི་པེ་ཤ་ལི་ད་ང་ཚོ་ཆུང་ཆུང་སྒང་ནས་སྔོན་མ་འདི་འདྲ་འཛོམས་བསྡད་ཡོད་རེད། ད་ཚང་མ་འདི་འདྲ་མཇལ་ཡ་ར་གོ་སྐབས་འདི་ཚོ་མེད། ད་ལོ་གསུམ་བཞི་ཆགས། ད་ད་ལྟ་འདི་དཔེ་མ་སྲིད་ཀྱི་ཚོར་བ་དགའ་བོ་ཞིག་སླེབས་སོང་ཟེར། རིན་པོ་ཆེ་རྒྱུན་རིང་པོ་མཇལ་ཐུབ་སོང་། བྱིན་རླབས་ཆེན་པོ་བྱུང་། ང་རང་ས་ཐག་རིང་པོ་ནང་རེད་ཡ། ཡིད་བཞིན་ནོར་བུ་སངས་རྒྱས་ཅན། ཡིད་བཞིན་ནོར་བུ་ཐུགས་རྗེ་ཅན། ཚེ་འདི་ཕྱི་གཉིས་ཀའི་རྩ་བ་བླ་མ་ཡིན། པ་བྱས་ནས་ཞབས་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ། བདེན་སྟོང་གི་བར་དུ་མེ་ཆ་མེད་དོ། གང་ལ་གང་འདུལ་བརྩེ་བའི་དཔལ་ལྡན། བཙུན་པ་དྲན་ལྡན་གྱི་ཕྱག་འཚལ་ལོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལན་མི་མང་ལ་ཆོས་འབྲེལ་ཐོག་མ་དེ་ཉིན་གསུམ་གྱི་རིང་ཆགས་ཀྱི་འདུག་པས། ཨ་ནི་ཉིན་མཐའ་མ་ཡང་མ་གཞི་སང་ཉིན་ཕྱི་ཟླ་7པའི་ཚེས་30ཉིན་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་མང་ལ་ཐུགས་རྗེ་ཆེན་པོའི་བཀའ་དབང་སྩལ་གནང་མཛད་རྒྱུ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ནས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་རྒྱལ་བའི་གསུང་ཆོས་ར་བ་ནས་སྙན་སྒྲོན་ཞུས།